ཆོས་ལུགས་ཀྱི་གཅིག་འགྲིག་གི་མི་འདུག་དགོན་སྡེ་གི་གཅིག་ཡོང་གི་མི་འདུག་དགོན་པའི་ནང་གི་གྲྭ་བཙུན་དེ་ཚོ་ཡག་པོ་མི་འདུག་ཟེར་རྟག་པར་ཤུགས་བཤད་བསྡད་མཁན་མི་དེ་ཚོ་དངོས་གནས་དྲང་གནས་བསམ་བློ་བཏང་པ་ཡིན་ད་ཆེས་ནུས་མེད་ཆེས་ཐབས་སྡུག་ཆེས་སྙིང་རྗེ་སྐྱེ་དགོས་ཟེར་མཁན་མི་དེ་འདྲ་ཆགས་བསྡད་ཡོད་རེད། མི་དེ་ཚོ་བྲིས་དེ་གི་དངོས་གནས་དྲང་གནས་གི་བཤད་དགོས་ས་དེ་ལ་ཁོང་ཚོ་གི་བཤད་ནུས་གི་མ་རེད། བཤད་ཕོད་གི་མ་རེད། འཇོན་གི་ཡང་མ་རེད། དེ་འདྲའི་སོང་ཙང་ས་འོག་ལུང་ཁུག་ན་ཡོད་པའི་དགོན་སྡེ་དེ་ཚོ་ཅིག་ཡོང་གི་མི་འདུག་ཟེར་ག་ཅིག་དེ་ནས་དམིགས་བསལ་གྱི་རྒྱབ་རྩ་མེད་པའི་གྲྭ་བཙུན་དེ་ཚོ་ཅིག་ཡོང་གི་མི་འདུག་ཟེར་ག་ཅིག་དེ་ནས་རང་ཉིད་ལ་གདོང་བལྟས་ན་ཅིག་གང་ཡང་ལན་སློག་མཁན་མེད་པའི་ཆོས་ལུགས་ལ་ཅིག་འགྲིག་གི་མི་འདུག་ཟེར་ག་ཅིག་ཁོང་ཚོ་དེ་འདྲ་ཞིག་མ་གཏོགས་འཇོན་གི་མ་རེད། བཤད་དགོས་ས་དེ་བཤད་ཐུབ་གི་མ་རེད། བཤད་ནུས་གི་མ་རེད། བཤད་ཕོད་གི་ཡང་མ་རེད། བསམ་བློ་ཞིག་བཏང་ན། ང་ཚོ་ཁ་སྐད་ཐོག་ནས་བཤད་ན་མི་དེ་ཚོ་མཐོང་ཆུང་ཆེན་པོ། དངོས་གནས་དྲང་གནས། གཉའ་གནོན་རྡོག་རྫིས་བྱེད་མཁན། ཐུབ་ཚོད་བྱེད་མཁན། ཧ་ཅང་གི་ཐབས་སྡུག་དེ་འདྲ་རྐྱང་རྐྱང་རེད། བསམ་བློ་ཡག་པོ་བཏང་ན་ད་ལྟ་སྤྱི་ཚོགས་འདིའི་ཐོག་ལ། མ་འགྲིག་ས་དང་མ་རིག་ས། དགོན་སྡེ་དང་གྲྭ་བཙུན་ཆོས་ལུགས་གཅིག་པོ་མ་རེད། མང་པོ་ཡོད་རེད། དེ་ཚོའི་ཐོག་ལ་གང་ཡང་བཤད་ནུས་གི་མེད་པ། བཤད་ཕོད་གི་མེད་པ། བཤད་ཡག་གི་འཇོན་ཐང་མེད་པ། དེ་ཚོ་ལ་དཔུང་སྡེ་ཡོད་རེད། རྒྱབ་རྩ་ཡོད་རེད། དེ་ཚོ་གཅིག་འདྲ་མི་འདྲ་བཤད་བསྡད་པས་ན་ཁོ་རང་སྤྱི་ཚོགས་ཐོག་ལ་ལས་སླ་པོ་ཡོད་མ་རེད། དེ་སོང་ཙང་ཁོ་རང་ཚོ་གི་ཐབས་ཤེས་དེ་འདྲ་ཞིག་བཏང་བྱས། སོ་སོ་གི་ཅིག་མཚན་སྙན་གྲགས་དང་ཡང་ན་རང་ཉིད་ལ་དོ་ཁུར་བྱེད་མཁན་མང་རུ་འགྲོ་ཡག་གི་ཆེད་དུ། ཆེས་ནུས་མེད་གི། ཡང་ན་གྲྭ་བཙུན་དང་ཆོས་ལུགས་དགོན་སྡེ་དེ་ཚོ་འགྲིག་མི་འདུག་དེ་ཚོ་ཞིག་བྱེད་ཡག་ཟེར་ག་ཞིག་བར་སྙིང་རྗེ་ལ། དེ་ཡིན་དུས། རང་ཚུགས་འཛིན་ཡག་དེ་གལ་ཆེན་པོ་རེད། འོན་ཀྱང་རང་ཚུགས་འཛིན་པར་བྱེད་པ་ལ་ཡིན་གཅིག་མིན་གཉིས་རིག་གནས་དགོས་ཀྱི་རེད། རིག་གནས་མེད་ན་རང་ཚུགས་འཛིན་ཐུབ་ཀྱི་མ་རེད། འཛིན་ཤེས་ཀྱི་མ་རེད། དཔེར་ན། རང་ཚུགས་ཟེར་ཡག་དེ་ང་རང་ཚོ་གི་མིའི་ལུས་པོ་ཡིན་ན། རིག་གནས་ཟེར་ཡག་དེ་མིའི་ལུས་པོའི་ནང་ལ་ཡོད་པའི་སྲོག་རྩ་ལྟ་བུ་ཆགས་བསྡད་ཡོད་རེད། གལ་སྲིད་སྲོག་རྩ་དེ་ཆད་སོང་པ་ཡིན་ན་ལུས་པོ་དེ་ཁུར་ཚུགས་ཐུབ་ཀྱི་མ་རེད་པ། དེ་ནང་བཞིན་ཆགས་བསྡད་ཡོད་རེད། རིག་གནས་མེད་པ་ཡིན་ཙང་། མི་ལ་ལ་ཞིག་གིས་ཆོས་ལུགས་ཡག་པོ་ཡོད་མ་རེད་ཟེར་ལབ་ན་ཡང་ཡག་པོ་མི་འདུག་དེ་ཡིད་ཆེས་ལས་འགྲོ་གི་རེད། ཁ་ཤས་ཤིག་གིས་ཡག་པོ་ཡོད་རེད་ཟེར་ན་ཡང་ཡག་པོ་ཡོད་ས་རེད་བསམ་དེ་འདྲ་ཅིག་ཉན་གི་རེད། ཁ་ཤས་ཤིག་གིས་ལས་རྒྱུ་འབྲས་ཡོད་རེད་ཟེར་ལབ་ན་ཡོད་རེད་ཟེར་གི་རེད། ཡང་ཡོད་མ་རེད་ཟེར་ལབ་ན་ཡོད་ས་མ་རེད་ཟེར་གི་རེད། དོན་དངོས་ཐོག་ལ། ལ་ཁད་ཀྱི་དར་ཆའི་ནང་བཞིན་ལྷགས་པས་ཀྱི་ཡར་གཡུག་ན་ཡར། མར་གཡུག་ན་མར་མ་གཏོགས་ཁོ་རང་རང་ཉིད་ཀྱི་ཁ་ཕྱོགས་ཡོད་མ་རེད་པ། དེ་སོང་ཙང་རང་ཚུགས་ཟེར་དེ་གལ་ཆེན་པོ་རེད་ལ། རང་ཚུགས་འཛིན་པར་བྱེད་པ་ལ་རིག་གནས་ཡང་ན་དཔེ་ཀློག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རང་ཉིད་ལ་རིག་གནས་དང་སློབ་སྦྱོང་ཟེར་དེ་ཡོད་ན། མི་གཞན་དག་གིས་ག་རེ་བྱས་ན་ངེས་པར་དུ་ཅིག་དེའི་རྗེས་འགྲོ་དགོས་ཀྱི་རྒྱུ་མཚན་ཡོད་མ་རེད། རང་ཉིད་ལ་དེ་ཡིན་མིན་གྱི་བརྟག་དཔྱད་བྱེད་ཡག་གི་སྤྱོད་པ་ཀུན་སྤྱོད་དེ་ཡོད་རེད་པ། རང་གི་བསམ་བློ་དེ་ཡང་བསམ་བློ་བཏང་ཡག་ཡོད་རེད་པ། བེད་སྤྱོད་བཏང་ཡག་ཡོད་རེད་པ། རིག་གནས་མེད་མཁན་མི་དེ་ཚོ་གི་བསམ་བློ་བེད་སྤྱོད་ཡོད་མ་རེད། མོས་ག་རེ་བྱས་ན་དེའི་རྗེས་འགྲོ་བསྡད་ཡག་རྐྱང་རྐྱང་རེད་པ། དེ་ཡིན་དུས་རང་ཚུགས་འཛིན་པར་བྱེད་པ་ལ་ཐོག་མར་རིག་གནས་སློབ་སྦྱོང་བྱེད་ཡག་ཡང་ན་དཔེ་ཀློག་དེ་གལ་ཆེན་པོ་རེད་བསམ་གི་ཡོད། ད་གྲོགས་རྣམ་པ། ད་ལྟ་མི་མང་པོ་ཞིག་གིས་རང་ཚུགས་དགོས་རེད། རང་ཚུགས་དགོས་ཟེར་གི་འདུག་བ། རིག་གནས་མེད་པའི་མི་ཞིག་གིས་རང་ཚུགས་འཛིན་ཡག་ཡོད་མ་རེད།